ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་1ཉིན་ཡ་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ཡ་ད་ཁ་སང་སྤྱི་ཟླ་7པའི་ཚེས་31གི་ཉིན་ཚོ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ཡ་ད་ཁྱིམ་མཚེས་རྒྱལ་ཁབ་ཡང་མིན་ན་ཡ་ད་ཨ་རི་དེར་ད་ཅིག་ཡ་ད་མཐུན་ཕྱོགས་རྒྱལ་ཁབ་ཨ་ནི་ཁེ་ན་ཌ་ལ་ཁ་ལོ་ད་ཅིག་མགོ་ནས་དེར་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་35%ཞིག་བརྒྱབ་པའི་མི་དེ་རེད་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཆོག་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་དེའི་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཡ་ད་ཁ་སང་སྤྱི་ཟླ་7པའི་ཚེས་30གི་ཉིན་ཚོ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་རྒྱ་གར་ལ་ཕར་ཅིག་ཁ་ལོ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་25%ཞིག་བརྒྱབ་པའི་མི་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་འདུག་དེར་སོང་ཙང་ཨ་ནི་ད་དེ་ད་གསལ་བསྒྲགས་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་ད་ད་གང་ལྟར་འགྱུར་བ་གལ་ཆེན་པོ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་ད་དཔེར་ན་ཁ་གསལ་དེ་ད་ཁ་སང་ཚེས་30གི་ཉིན་ཚོ་ལ་ཨ་ནི་ཌོ་ནལ་ཊམ་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་སང་ཚེས་31གི་ཉིན་ཚོ་ལ་ཨ་ནི་མགོ་ནས་ཁ་ལོ་ད་ཅིག་རྒྱ་གར་ལ་ད་ཅིག་ཚོང་གི་ཁྲལ་རྒྱག་ཡ་མེད་ཡ་མ་གང་ལྟར་ཅིག་རྒྱ་གར་ལ་ཕར་ཞེ་པོ་བྱས་མི་དེ་རིང་གང་ལྟར་ཅིག་གསལ་བསྒྲགས་དེ་ར་གང་ལྟར་ཅིག་བྱས་ཆོག་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་ར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་དེ་ཏིག་ཁ་ལོ་ད་ཅིག་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆེ་ལ་ད་དེ་ག་རེ་སྐོར་ལ་ཆེ་འདུག་ལབ་ན། ད་དེ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རི་དེར་ད་ཅིག་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཁོ་རང་གི་དེ་ལ་ད་ཅིག་ཁ་ལོ་ད་ཅིག་ཡ་ད་རྒྱལ་ཁབ་གཞན་མ་མཉམ་དུ་ད་ཅིག་འབྲེལ་བ་བཞག་སྟངས་ཡ་མ་རྒྱལ་ཁབ་གཞན་མ་མཉམ་དུ་ཁ་ལོ་ད་ཅིག་ཆབ་སྲིད་ཐོག་ནས་འབྲེལ་བ་བཞག་ཡ་མ་ཁ་ལོ་ད་ཅིག་ཚོང་རྒྱག་སྟངས་ག་ནས་ཁ་ལོ་ད་ཅིག་སྲིད་ཇུས་ཡིན་ན་མེད་ན་ཡང་མེད་ན་ཐབས་ལམ་ཡིན་ན་མེད་ན་དེ་ད་ཅིག་ཁ་ལོ་རྒྱལ་ཁབ་མང་པོ་ལ་ཕར་ཁྲལ་ཞེ་པོ་རྒྱག་གི་ཡང་མ་ཚོང་ཐོག་ནས་ཁ་ལོ་ད་ཅིག་ཞེ་པོ་ཅིག་གང་ལྟར་ད་བརྙས་བཅོས་བཏང་སོང་ཡང་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཁྲལ་ཤུགས་ཆེ་བོ་རྒྱག་ཡ་དེ་རིང་གང་ལྟར་བས་ད་ཅིག་ཐབས་ཇུས་འདྲ་བོ་ཅིག་གང་ལྟར་ཅིག་ཟིན་པ་ད་དེ་འདྲའི་ཐབས་ཇུས་ཟིན་པ་ནང་ལྟར་གི་དེ་གི་ཐབས་ཇུས་དེ་ལ་ཐབས་ཇུས་དེ་གི་གྲས་ནས་ཨ་ནི་དངོས་གནས་ཚུལ་གང་ལྟར་ཨ་རི་ལ་ཁེ་བཟང་ཞིག་རག་གི་ཡོད་རེད། རེད་བ། ཨ་ནི་ཁེ་བཟང་རག་ན་ཁེ་བཟང་ག་རེ་རག་གི་རེད། རེད་བ། ཨ་ནི་གལ་སྲིད་ཁེ་བཟང་རག་གི་མེད་ན་ཨ་ནི་གྱོང་རག་གི་རེད། གྱོང་རག་གི་ན་གྱོང་ག་རེ་རག་གི་ལབ་ནས་ད་དེའི་སྐོར་ལ་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་སོང་། ད་དེ་ཡང་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་ངོས་ནས་ག་ལ་ད་ཅིག་ཚོང་འབྲེལ་རྒྱག་ཡ་དེ་ལ་ད་ཁེ་ཕན་གི་ག་ལ་ད་ཅིག་ཁྱད་པར་ག་རེ་ག་རེ་ཡོད་ལབ་མཁན་དེ་སྐོར་ལ་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་དང་པོ་དེ་ད་དེ་ཡ་ད་ཁ་སང་སྤྱི་ཟླ་7པའི་ཚེས་31ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་ཡ་ད་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་ལ་ཕར་ཁ་ལོ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་35%ཞིག་བརྒྱབ་པའི་མི་དེ་རིང་གང་ལྟར་བས་ད་གསལ་བསྒྲགས་བྱས་ཀྱི་སྐོར་ལ་ཅིག་ཆེ་ཡོད། ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་གང་ལྟར་ཁ་ན་ཌ་ལ་ཕར་ཁ་ལོ་ད་ཅིག་མ་དགའ་བའི་སྲིད་ཇུས་མང་པོ་ཞེ་པོ་བཟུང་ཡ་མ་གང་ལྟར་ཁ་ན་ཌ་ལ་ཕར་ཁ་ལོ་ད་ཅིག་ཁ་ལོ་ད་ཅིག་བརྙས་བཅོས་བཏང་སོང་ཡ་མ་གང་ལྟར་ད་ཅིག་དཀའ་ངལ་འཕྲད་དེ་སྲིད་ཇུས་མང་པོ་ཞེ་པོ་ཟིན་མིན་པ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁ་ན་ཌ་དེ་ཨ་ནི་ཨ་རི་དེར་ད་ཅིག་མངའ་སྡེ་51བར་དུ་བཟོས་ཡིན། རེད་བ། དེ་བཟོས་ཙམ་མ་ཡིན་པ་དེ་གི་རྗེས་ནས་རྦད་དེ་ཁ་ན་ཌ་དང་ཨ་ནི་ཨ་རིའི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་གཉིས་ལ་ཁ་ལོ་ད་ཅིག་ཚོང་གི་ཐོག་ཁྲལ་མང་པོ་ཞེ་པོ་བརྒྱབ་ཡིན་པ། རེད་བ། ད་དེ་ཡང་སྤྱིར་བཏང་ཁ་ན་ཌ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་རྦད་དེ་ཞེ་པོ་ཡག་པོ་རེད་བ། ཁོ་གཉིས་རྦད་དེ་མཐུན་ཕྱོགས་རྒྱལ་ཁབ་ཞེ་པོ་འཆམ་པོ་ཡིན་ལ་རེད་བ། ད་དེ་ཡང་ཨ་རིས་ཕར་ཁ་ན་ཌ་རོགས་པ་བྱས་པ་ནང་ལྟར་གྱི་ཁ་ན་ཌ་ཡང་ཁ་ན་ཌ་དེ་ཡང་ཨ་རི་ལ་ཞེ་པོ་གལ་ཆེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲ་ཆགས་ཀྱི་དེ་ཚོ་ཚང་མ་ཊམ་གྱིས་ཡ་མེད་རུ་བཏང་བྱས་གང་ལྟར་ཁ་ན་ཌ་ལ་མ་དགའ་བའི་སྲིད་ཇུས་ཞེ་པོ་ཟིན་ཡ་ཡིན་མ་གང་ལྟར་ཁ་ན་ཌ་ལ་སྡང་སེམས་ཆེ་སྡང་སེམས་ཞེ་པོ་བྱས་དེར་སྲིད་ཇུས་ཟིན་སོང་ང་། འོ་ད་དེ་ཟིན་པ་ནང་ལྟར་ཡང་གང་ལྟར་ཁ་སང་ཚེས་31ཉིན་དེ་རིང་གང་ལྟར་བས་ད་སྲིད་ཇུས་ཅིག་གང་ལྟར་ཅིག་ཟིན་བྱས་ད་དེ་རྡོག་རྡོག་སྲིད་ཇུས་དེ་ག་འདྲ་ཟིན་པ་ན། ད་དེ་ད་ལྟ་ཁ་སང་ཚེས་31ཉིན་ཚོ་ལ་ཨ་ནི་ཁྲལ་ད་ལྟ་35%རྒྱག་ཡིན་ལ་གསལ་བསྒྲགས་མ་བྱས་སྔོན་ལ་ཁྲལ་25%རེད་བ། ད་25%ནི་རྦད་དེ་35ལ་སྤར། ཨ་ནི་དེ་ཙམ་མ་ཡིན་པ་ཊམ་ངོས་ནས་ད་ཅིག་ཁ་ན་ཌ་མ་ཡིན་པ་རྒྱལ་ཁབ་གཞན་མ་སོགས་ལ་ཁྲལ་རྒྱག་སྟངས་དང་རྒྱལ་ཁབ་གཞན་མ་སོགས་བྱེད་སྟངས་དེ་ཏིག་ཙམ་ལོགས་ཀ་རེད་དོ། ལོགས་ཀ་ག་རེ་ཟེར་ན་རྒྱལ་ཁབ་གཞན་མ་ལ་དུས་ཚོད་དང་གོ་སྐབས་སྤྲད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་མེག་སི་ཀོ་ལ་ཉི་མ་90གི་སྒོ་ནས་དུས་ཚོད་སྤྲད་འདུག་བ། ཉི་མ་90ནང་ལ་ད་ཁོ་གཉིས་ཡང་ཚོང་འབྲེལ་སྒང་ནས་གྲོས་བསྡུར་བྱས་གོ་བསྡུར་བྱས་དེ་འདྲས་ཀྱི་གནད་འགག་ཞིག་འཕྲད་ནས་ཉི་མ་90གོ་སྐབས་སྤྲད་འདུག་བ། ཡིན་ན་ཁ་ན་ཌ་ལ་ཉི་མ་90བཞག་ ཉི་མ་གཅིག་ཡང་སྤྲད་མི་འདུག་བ། དེ་རིང་སྤྱི་ཟླ་8པའི་ཚེས་1ནས་འགོ་བཙུགས་བྱས་ཁྲལ་རྒྱག་འགོ་བཙུགས་ཡིན་ལ་རེད། འོ་དེ་འདྲ་སོང་ད་གང་ལྟར་ཁྲོམ་ངོས་དེ་རེད་གང་ལྟར་སྲིད་ཇུས་ཞེ་པོ་ཅིག་གང་ལྟར་ཟིན་མེད་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་དང་པོ་དེ་ལ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁ་ན་ཌ་ལ་དེ་རེད་ད་ཅིག་ཚོང་གི་ཁྲལ་རྒྱག་ཡ་གི་ད་ཅིག་གནས་ཚུལ་དེ་དང་པོ་ང་ཚོ་དེ་ཞིབ་ཚགས་གོ་མ་ཟིན་ང་ལ་ད་དང་པོ་ང་ཚོ་ག་རེ་གོ་སོང་ལབ་ན། ད་འདི་དེ་ད་ཁ་སང་སྤྱི་ཟླ་7པའི་ཚེས་31ཡང་མ་དེ་རིང་དེ་ད་སྤྱི་ཟླ་8པའི་ཚེས་1དེ་ད་ཁྲོམ་གི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེ་རེད་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་སོགས་ལ་ད་ཅིག་ཁྲལ་རྒྱག་ག་དང་འབྲེལ་བའི་ཐོག་ནས་གང་ལྟར་གོ་བསྡུར་བྱས་ཉི་མ་90ཞིག་སྤྲད་ཡིན་པ། ཟླ་བ་3གྱི་དུས་ཚོད་སྤྲད་ཡིན་པ། འོ་ད་དེ་གི་ཟླ་བ་3གྱི་དུས་ཚོད་དེ་ད་ཁ་སང་ཚེས་31ཡང་མ་དེ་རིང་ད་ལྟ་ཚེས་1གི་ཉིན་སོགས་ལ་དེ་རྫོགས་འགྲོ་གི་ཡོད། ད་དེ་ཡང་ད་ཁ་སང་སྤྱི་ཟླ་4པའི་ནང་ལ་ཁྲོམ་གྱི་ཁྲལ་རྒྱག་འགོ་བཙུགས་ཡིན་པ། ད་རྒྱལ་ཁབ་ཕལ་ཆེར་100ལས་བརྒལ་བ་ལ་ཁྲལ་རྒྱག་ཡིན་པ། ད་ཡིན་ན་དེའི་སྐབས་སུ་ཁྲལ་རྒྱག་པ་ནང་ལྟར་གྱི་ལམ་སང་ཚང་མ་ལག་ལེན་བསྟར་ཡས་མ་དེ་ལ་ལྡོག་སྟེ་ཁྲལ་དེ་ཚོ་སྒང་ལ་ཕར་ཅིག་ཕན་ཚུན་བར་གོ་བསྡུར་བྱས། ཕན་ཚུན་བར་ཅིག་གྲོས་བསྡུར་བྱས་ཅིག་ཆེད་དུ་ཉི་མ་90གོ་སྐབས་སྤྲད་རུ་བ་རེད་བ། ཉི་མ་90གོ་སྐབས་སྤྲད་པ་ནང་ལྟར་གྱི་ཉི་མ་90ནང་ལ་རྒྱལ་ཁབ་ག་ལ་གང་འཚམ་ཅིག་གིས་ཨ་རི་མཉམ་དུ་གན་རྒྱ་བཞག་ཚར་རུ་བ། ད་དེ་དཔེར་ན་དེང་སང་ཉེ་ཆར་རང་འཇར་པན་ཡང་མ་ཉི་ཧོང་དང་ཨ་རི་གཉིས་བར་ལ་ཅིག་གན་རྒྱ་བཞག་ཚར་རུ་བ། ཨ་ནི་དེའི་རྗེས་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་རི་གཉིས་བར་ལ་གན་རྒྱ་བཞག་ཚར་སོང་བ། ཨ་ནི་དེའི་རྗེས་ནི་ལྷོ་ཀོ་རི་ཡ་དང་ཨ་རི་གཉིས་བར་ལ་གན་རྒྱ་བཞག་ཚར་སོང་བ། ཨ་ནི་དེའི་རྗེས་ཝེ་ནམ་དང་ཧྥི་ལི་པིན་དང་ཨིན་ཌོ་ནེ་ཤི་ཡ་ཁོ་ཚོ་ཚང་མ་མཉམ་དུ་གན་རྒྱ་བཞག་ཚར་རུ་བ། འོ་དེ་འདྲ་སོང་ཙང་ད་དེའི་རྒྱལ་ཁབ་ཚོ་ལ་དཀའ་ངལ་ཡོད་མ་རེད། ག་རེ་ཟེར་ན། དང་པོ་དཔེར་ན་དེའི་རྒྱལ་ཁབ་ཚོ་ཁྲོམ་ངོས་ནས་བརྒྱ་ཆ་25རྒྱག་གི་ཡིན་ད་བརྒྱ་ཆ་30རྒྱག་ཡིན་ཟེར་ལབ་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ་གང་ལྟར་ཕན་ཚུན་བར་ལ་གན་རྒྱ་འདྲ་བོ་བཞག་ཨ་ནི་གན་རྒྱ་དེ་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ཨ་རི་བསྟེན་རྒྱུ་ཆ་རྐྱེན་དུ་ཁས་ལེན་བྱས། ཨ་ནི་དེ་གི་མཉམ་དུ་ཁྲོམ་གི་ངོས་ནས་ཨ་ནི་ཁོང་ཚོའི་ཁྲལ་རྦད་དེ་མར་ཆུང་རུ་བཏང་རུ་བ། དཔེར་ན་ཕལ་ཆེར་ཡུ་རོབ་སྤྱི་མཐུན་ཚོགས་པ་ལ་དང་པོ་ཁྲལ་བརྒྱ་ཆ་50ཡིན་ལབ། ད་ད་ལྟ་བརྒྱ་ཆ་15ཆགས་རུ་བ། ཨ་ནི་དེ་འཇར་པན་ལ་བརྒྱ་ཆ་25བརྒྱ་ཆ་15ཆགས་རུ། ད་སོང་ད་ག་ད་དེའི་རྒྱལ་ཁབ་ཚོ་ནི་དཀའ་ངལ་ཡོད་མ་རེད་བ། ཡིན་ན་ད་དེའི་རྒྱལ་ཁབ་ཚོ་དཀའ་ངལ་མེད་བ་ནི་ད་ག་ད་ཉི་མ་90ནང་ལ་རྒྱལ་ཁབ་ཁ་ཤས་ནི་ད་རུང་གན་རྒྱ་བཞག་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་དེའི་གན་རྒྱ་བཞག་མ་ཐུབ་ཚོ་ད་དེ་རིང་ཐོག་ནས་འགོ་བཙུགས་ཀྱི་ཡོད་རེད། ད་གང་ལྟར་ད་རྡོག་རྡོག་གང་ལྟར་གན་རྒྱ་བཞག་གི་མེད་ན་ཁྲལ་ལ་རྒྱག་གི་ཡིན་ལབ་པ་རེད། གན་རྒྱ་བཞག་ཡིན་ན་ད་ད་རུང་དཔེར་ན་ཁྲོམ་ངོས་ནས་རྒྱལ་ཁབ་ག་ལ་གང་འཚམ་ལ་ཉི་མ་7གྱི་གོ་སྐབས་སྤྲད། དེ་རིང་སྤྱི་ཟླ་8པའི་ཚེས་1ནས་སྤྱི་ཟླ་8པའི་ཚེས་7བར་དུ་གོ་སྐབས་ཡོད་ད་ལོ། ད་དེ་ཉི་མ་7ནང་ང་ཚོ་གན་རྒྱ་བཞག་ལོ། ད་གལ་སྲིད་དེ་ཉི་མ་7ནང་གན་རྒྱ་བཞག་མ་ཐུབ་ན་ཨ་ནི་གོང་ནས་ཁྲལ་ཞེ་པོ་རྒྱག་གི་ཡིན་ལབ་པ་རེད། ད་ཡིན་ན་ད་གང་ལྟར་ཉི་མ་7གྱི་གོ་སྐབས་དེ་ཁེ་ན་ཌ་ལ་སྤྲད་མི་འདུག་བ། གང་ལྟར་ཕལ་ཆེར་དེ་རིང་ཚེས་1ནས་འགོ་བཙུགས་ཚར་འདུག་བ། རོ། ད་དེ་དཔེར་ན་རྒྱལ་ཁབ་ཁ་ཤས་ལ་ཉི་མ་7གྱི་གོ་སྐབས་སྤྲད་རེད། ཨ་ནི་དེ་གི་མཉམ་དུ་མེག་སི་ཀོ་ལ་ཉི་མ་90གོ་སྐབས། ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་ལ་ཡང་ད་ཕལ་ཆེར་ཉི་མ་ག་ལ་གང་འཚམ་གོ་སྐབས་སྤྲད་ཚར་འདུག་བ། རོ། ད་སྤྱིར་བཏང་རྒྱ་ནག་དང་ཨ་རི་གཉིས་བར་ལ་ད་ཚོང་དོན་གན་རྒྱ་མང་པོ་བཞག་ཡས་ཐབས་ཤེས་ད་ལྟ་བར་གྲོས་བསྡུར་བྱས་རེད་དེ། ད་ད་ལྟ་དུང་ཡང་དེ་རིང་གན་རྒྱ་ཡག་པོ་བཞག་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོ་གཉིས་བར་ལ་གན་རྒྱ་ཡག་པོ་བཞག་ཐུབ་ཆེད་དུ་ཁྲོམ་གྱིས་ཕར་དུས་ཚོད་སྤྲད་ཚར་འདུག་བ། དུས་ཚོད་སྤྲད་ཡོད་པ་དེ་ད་ལྟ་རྒྱ་ནག་དེ་རེད་ད་ཅིག་དཔལ་འབྱོར་ལས་ཁུངས་ཀྱི་ཁ་ལོ་ད་ཅིག་མགྲིན་ཚབ་པ་དེ་འདྲ་གསལ་བསྒྲགས་བྱས་འདུག་བ། ད་ང་གཉིས་བར་ལ་ཡང་འགོ་ནས་དུས་ཚོད་ཡོད་རེད་ཟེར་བ། ད་ཡིན་ན་གང་ལྟར་དུས་ཚོད་ཡོད་པའི་གང་ལྟར་གོ་སྐབས་ཤིག་སྤྲད་ཡོད་པ་ནས་ད་ཨ་རི་གི་ཁ་ལོ་ད་ཅིག་དཔལ་འབྱོར་དྲུང་ཆེ་ལབ་བྱས་ན་ད་དེ་གསལ་བསྒྲགས་བྱས་ཏིག་སྔ་དྲགས་ཤག་ཏོག་ཏོག་ད་ཡིན་ན་རེད་མ་གང་ལྟར་དེ་གསལ་བསྒྲགས་ཏིག་གང་ལྟར་མགོ་མ་ཚོས་གསལ་བསྒྲགས་བྱས་པ་འདྲ་རེད་ལ་ཏོག་ཏོག་ལབ་ཡི་འདུག་དེ་ཡིན་ན་ད་གང་ལྟར་ཏོག་ཏོག་གང་ལྟར་ཁྲོམ་གྱི་ངོས་ནས་རྒྱ་ནག་ལ་གོ་སྐབས་ཅིག་སྤྲད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་རྒྱལ་ཁབ་ཁ་ཤས་ལ་ཉི་མ་7གོ་སྐབས། རྒྱལ་ཁབ་ཁ་ཤས་ལ་ཉི་མ་90གོ་སྐབས་སྤྲད་ཡིན་ན་ད་གང་ལྟར་ཁེ་ན་ཌ་ལ་གོ་སྐབས་དེ་སྤྲད་ཡོད་མ་རེད། རོ། ད་གང་ལྟར་དེ་རིང་ནས་འགོ་བཙུགས་ཡོད་མེད་དེ་རེད། གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁེ་ན་ཌ་ལ་ཨ་ནི་དེ་འདྲ་ད་ཅིག་ཚོང་གི་ཁྲལ་རྒྱག་ཡ་དེ་ཚོང་ཁོ་རང་གི་ད་ཅིག་དཀའ་ངལ་དང་ཚོང་ཁོ་རང་གི་དེ་རིང་དམིགས་ཡུལ་ཞིག་ལ་བརྟེན་ཅིག་ཁྲལ་རྒྱབ་རྒྱུ་དེ་རེད་གལ་རེད་མི་འདུག་བ། ད་དེ་སྤྱིར་བཏང་ཁྲོམ་གྱིས་རྒྱལ་ཁབ་མང་པོ་ལ་ཚོང་ཁྲལ་རྒྱག་སོ་ཚོང་གཅིག་པུའི་གི་དཀའ་ངལ་ལ་བརྟེན་ནས་རེད་མི་འདུག་བ། ད་སྤྱིར་བཏང་ཁྲོམ་གྱིས་དང་པོ་ཁྲལ་རྒྱག་སྐབས་སུ་འགྲེལ་བཤད་དེ་ག་རེ་རྒྱག་རེད་ཟེར་ན། ཨ་ནི་དེའི་རྒྱལ་ཁབ་དེ་ཚོ་དང་ཨ་རི་མཉམ་ཚོང་རྒྱག་སྐབས་སུ་ཁོང་ཚོ་ངོས་ནས་ག་དུས་ནས་ཨ་རི་ལ་རྦད་དེ་མགོ་སྐོར་བཏང་འདུག་ག་དུས་ནས་ཨ་རི་ལ་གྱོང་དེ་རག་གི་འདུག་དེ་འདྲ་སོང་ཙང་ཨ་ནི་འདི་གི་གྱོང་དང་མགོ་སྐོར་དུ་མ་བཏང་ཆེད་དུ་ཚོང་ཁྲལ་རྒྱག་ཡིན་ལབ་ཀྱི་ཡོད་རེད་བ། དེ་ཡིན་ན་དངོས་གནས་ཚུར་ང་ཚོ་ཕར་གནས་ཚུལ་དེ་ཁོ་ཇི་མ་ཇི་བཞིན་ཅིག་ལྟ་ཡི་སྐབས་སུ་ཁྲལ་གཅིག་པོ་རེད་མི་འདུག་བ། དེ་སྒང་ལ་ཆབ་སྲིད་ཀྱི་དེ་རྒྱལ་སྒོ་ཆབ་སྲིད་ཀྱི་ད་ཅིག་ཁ་ལོ་བཏང་ཚོ་དམིགས་ཡུལ་མང་པོ་འདུག་བ། ད་དོ་དོ་གང་ལྟར་ཁྲོམ་ཁོ་རང་གི་བསམ་པ་ནང་ད་ཅིག་མ་བྱས་ན་ཚོང་དང་འབྲེལ་བ་མི་འདུག་ཁོ་རང་ཁྲལ་རྒྱབ་བཞག་འདུག་བ། འོ་དེ་ནང་ལྟར་གྱི་ད་ཁེ་ན་ཌ་ལ་དེ་རེད་ད་ཅིག་ཁྲལ་བརྒྱ་ཆ་35རྒྱག་གི་གནད་འགག་གཙོ་བོ་གཅིག་དེ་ད་འདི་ད་ཁ་སང་ཕལ་ཆེར་སྤྱི་ཟླ་7པའི་ཚེས་30ཕལ་ཆེར་31ནང་ལ་ད་ཁེ་ན་ཌ་གི་སྲིད་བློན་མཱག་ཁ་ནི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་དེར་ད་ཅིག་སྤྱི་ཟླ་10པ་གི་ནང་ལ་ཨ་ནི་ཁེ་ན་ཌ་ངོས་ནས་ཨ་ནི་པེ་ལི་སི་ཐན་ལབ་མཁན་རྒྱལ་ཁབ་དེ་ངོས་འཛིན་བྱེད་ཀྱི་ཡིན་ལབ་པ་རེད། རོ། ད་དཔེར་ན་ཁེ་ན་ཌས་དེར་ངོས་འཛིན་བྱས་ལ་ད་ཁེ་ན་ཌ་དང་པོ་ཙམ་མ་ཡིན་པ་ཁ་སང་དང་པོ་དེ་ཧྥ་རན་སི་ངོས་ནས་ངོས་འཛིན་བྱས་རོ། ཨ་ནི་དེའི་རྗེས་ལ་དབྱིན་ཇི་གིས་ངོས་འཛིན་བྱས་ཡིན་པའི་གསལ་བསྒྲགས་བྱས་སོང་། འོ་དེ་འདྲ་སོང་ཙང་དབྱིན་ཇི་གི་རྗེས་ནི་ད་ཁེ་ན་ཌ་ངོས་ནས་ངོས་འཛིན་བྱས་ཡིན་ལབ། ད་སྤྱིར་བཏང་ཁེ་ན་ཌ་གིས་ངོས་འཛིན་བྱས་སོང་ལ་ད་ཡང་ད་དེ་ པེ་ལི་སི་ཐན་ག་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱེད་རྒྱུ་གི་པེ་ལི་སི་ཐན་གཞུང་དང་ད་ཚུར་ལ་ད་ཆ་རྐྱེན་ཞིག་བཏོན་འདུག་དེ་ཆ་རྐྱེན་དེ་ཁས་ལེན་བྱས་ན་ཁེ་ན་ཌ་ངོས་འཛིན་བྱེད་ལོ། དེར་སོང་ཙང་ཨ་ནི་དེ་ངོས་འཛིན་བྱས་ཚོ་ལ་ཁྲམ་མ་དགའ་བ་ཡང་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ལས་ཁྲལ་རྒྱག་ཡིན་ལབ་རེད། ད་དཔེར་ན་ཁེ་ན་ཌ་སྲིད་བློན་ངོས་ནས་ཨ་ནི་ཁ་སང་དེ་འདྲ་ཅིག་གསལ་བསྒྲགས་བྱས་ཚར་རེད་རྗེས་ད་ག་རང་ལ་ཁྲམ་ངོས་ནས་ལམ་སང་ཁོ་རང་སྤྱི་ཚོགས་དྲ་རྒྱ་Truth Social་ནང་ཡི་གེ་བྲིས་འདུག་བ། ད་འདི་འགྲིག་གི་མ་རེད། ད་འགྲིག་མེད་ཙང་ད་གང་ལྟར་ཁྱེད་ཚོ་དེ་འདྲ་ངོས་འཛིན་བྱས་ཡོད་ན་ད་ཁྱེད་ཚོ་ཁེ་ན་ཌ་དང་ང་ཚོ་ཨ་རི་གཉིས་བར་ལ་ཚོང་གི་གན་རྒྱ་དེ་ཡག་པོ་བཞག་ཐུབ་ཀྱི་མ་རེད་ད་ལབ་ནས་དེ་འདྲ་ཡི་གེ་བྲིས་འདུག་འོ་ད་དེ་བྲིས་པ་ནང་ལྟར་གྱི་ཁ་སང་དེ་འདྲ་ད་ཅིག་ཚོང་འབྲེལ་འདྲ་བོ་ཅིག་རྒྱབ་བྱས། ད་བསྟན་སྤྱི་དང་ཁྲམ་གྱིས་ཁེ་ན་ཌ་ལ་སྒོ་ནས་དེ་རིང་ཚོང་ཁྲལ་རྒྱག་གི་རྒྱུ་མཚན་རོ་ད་པེ་ལི་སི་ཐན་གྱི་རྒྱལ་ཁབ་ངོས་འཛིན་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁེ་ན་ཌ་བརྒྱུད་ནས་ད་ཅིག་ཁ་ལོ་དུག་རྫས་ཞེད་སྣང་ཚོ་ཨ་རི་ལ་སླེབས་ཀྱི་ཡོད། དེ་འདྲ་ད་རྒྱུ་མཚན་སྤྲད་བཤད་དེ་ཡིན་ན་དེ་ཚོ་རྒྱུ་མཚན་ཡང་དག་པ་དེ་གས་མ་རེད་ལབ་པ་རེད། ད་ཨ་རི་བརྒྱུད་ནས་ཁེ་ན་ཌ་ལ་དུག་རྫས་འགྲོ་དང་ཁེ་ན་ཌ་བརྒྱུད་ནས་ཚུར་ཨ་རི་ལ་ཡོང་བ་བྱས་ན་ཕལ་ཆེར་ཨ་རི་བརྒྱུད་ནས་ཁེ་ན་ཌ་ལ་འགྲོ་དུག་རྫས་དེ་མང་གི་ལབ། འོ་དེ་སོང་ཙང་དེ་ཚོ་གང་ལྟར་རྒྱུ་མཚན་གང་ཡང་དག་པ་མ་ཡིན་པ་དེ་ལས་ལྡོག་སྟེ་ད་གང་ལྟར་ཆབ་སྲིད་ཀྱི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁྲམ་གྱིས་དེ་རིང་ད་ཅིག་ཁ་ལོ་ད་ཚོང་གི་ཁྲལ་རྒྱག་པ་རེད་ལབ་དེ་རིང་གང་ལྟར་བས་ད་ཅིག་གསལ་བཤད་བྱེད་མཁན་དེ་རིང་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་ནའང་གང་ལྟར་ཁ་གསལ་དེ་ཁྲམ་དེ་རིང་ཁྲལ་རྒྱག་སྐབས་སུ་གང་ལ་ཡང་ད་ཁེ་ན་ཌ་གཞུང་ངོས་ད་ད་ལྟ་བར་དུ་གཞུང་འབྲེལ་དེར་ད་ལན་ཅིག་གས་རྒྱབ་མི་འདུག་ད་དེ་ཚོ་ག་དུང་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་ཅིག་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་བྱས་ན་ད་ལན་ད་ཁྲམ་དེར་ད་ཅིག་35%་ཁྲལ་དེ་ཁེ་ན་ཌ་ལ་ཞེ་པོ་ད་ཁྱད་པར་བཟོས་མ་ལབ། ད་དེ་ག་རེ་ཟེར་ན་ད་ཁེ་ན་ཌ་དང་མེག་སི་ཀོ་དང་ཨ་རི་ཁོ་ཚོ་གསུམ་གཉིས་བར་ཁོ་ཚོ་གསུམ་བར་ལ་ཚོང་གི་དེར་ད་ཅིག་གན་རྒྱ་གལ་ཆེ་བོ་ཁྲམ་མ་སླེབས་ན་ཡིན་ཅིག་བ་ནབ་ཊ་ལབ་མཁན་ཅིག་བ་North America་ཁར་ད་ཅིག་ཧུ་བ་ད་དེ་གང་ལྟར་ཚོང་དང་འབྲེལ་བའི་དོན་ལྟ་བ་ན་ཞེ་དྲག་གྱོང་རག་གི་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ནི་ངས་གནས་ཚུལ་གྱི་གྱོང་ག་ཚོད་རག་གི་འདུག་ཨ་ནི་དེ་ལ་གཞིགས་པའི་ཁེ་ན་ཌ་ངོས་ནས་ད་ཡི་ལན་ག་རེ་སྤྲོད་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཁེ་ན་ཌ་ལ་དེ་རིང་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་སྤྱི་ཟླ་7་པའི་ཚེས་30་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་དེ་ཐག་གཅོད་གལ་ཆེ་བོ་ཡང་དེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་ལ་དགོས་མཁོ་ཆེ་ཤོས་ཡང་མ་ཨ་རི་ལ་ག་ལ་བས་ད་ཅིག་གང་ལྟར་རོགས་པ་ཡག་ཤོས་བྱེད་ཐུབ་མཁན་དེ་རེད། ད་རྒྱལ་ཁབ་རྒྱ་གར་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་25%་རྒྱག་གི་ཡིན་པ། ཁྲལ་25%་རྒྱག་པའི་ཙམ་མ་ཡིན་པ་དེ་གི་མཉམ་དུ་རྒྱ་གར་གྱི་ངོས་ནས་ར་ཤི་ཡ་རྩ་ནས་དེ་རེད་ད་ཅིག་ར་ཤི་ཡའི་སྣུམ་དང་གེ་སི་ཉོ་ཡ་དེ་ཙམ་མ་ཡིན་པ་ར་ཤི་ཡ་རྩ་ནས་མཚོན་ཆ་ཞེ་པོ་ཉོ་ཡ་རེད་བ། འོ་ད་དེ་ཉོ་ཡ་སོགས་ལ་ཉེས་པ་ཞེ་པོ་བཏང་ཡ་ཡིན་པ་དེ་རེད། གང་ལྟར་བས་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་འདུག་ད་སོང་ཙང་ད་འདི་ད་ལྟ་གསལ་བསྒྲགས་བྱས་དེ་སྐོར་ལ་ཅིག་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་ཁྲོམ་དེ་རིང་གསལ་བསྒྲགས་བྱས་ཚར་རེད་རྗེས་ལ་ད་ལྟ་ཅིག་རྒྱ་གར་གཞུང་གི་ཕལ་ཆེར་གཞུང་འབྲེལ་ཐོག་ད་ལན་འདྲ་ཁོ་རྒྱབ། ད་འདི་གང་ལྟར་ཁྲོམ་གི་དེ་རིང་ད་ཅིག་ཉེས་བརྡ་བཏང་ཚུལ་གང་ལ་ད་ལྟའི་ཆ་ལ་རྒྱ་གར་གཞུང་ངོས་ནས་ཞེ་པོ་ཞིག་ལྟ་བདེ་བ་ཡང་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་ཅིག་རེད་ཤག་ཉམས་ཞིབ་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ཟེར་ལ་ད་སྤྱིར་བཏང་ཁྲོམ་གི་ངོས་ནས་ད་ཅིག་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་རྦད་དེ་མ་ཚུད་ཐོག་ནས་དེ་འདྲ་གི་ཉེས་བརྡ་དེ་འདྲ་ཅིག་བྱས་ན་གང་ལྟར་ད་ཅིག་རྒྱ་གར་ངོས་ནས་ལམ་སང་ད་ཅིག་རླུང་སོར་ལངས་བྱས་ཕར་ལམ་སང་ལན་དེ་འདྲ་གལ་ལོག་ཡ་མ་ཡིན་པ་དེ་ལ་ལྡོག་སྟེ་རྒྱ་གར་ངོས་ནས་ད་རུང་གང་ལྟར་ཨ་རི་མཉམ་དུ་ཅིག་གྲོས་བསྡུར་དེ་འདྲ་བྱས་དེ་འདོད་པ་ཡོད་དེ་འདྲ་རྣམ་འགྱུར་དེ་འདྲ་བསྟན་པའི་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ཡིན་ན་གང་ལྟར་གྲོས་བསྡུར་བྱས་འདོད་པ་ཡོད་ལ་རྣམ་འགྱུར་བསྟན་པ་ཡིན་པ་ཡང་དེ་གི་སྐབས་སུ་ཡང་རྒྱ་གར་ངོས་ནས་རྒྱ་གར་རྒྱལ་ཁབ་ཁོ་རང་གི་ཁེ་བཟང་དང་ཁེ་ཕན་ཚོ་བློས་གཏོང་བྱེད་ལ་ཁས་ལ་གི་ཡོད་མ་རེད། དེ་ལ་ལྡོག་སྟེ་གང་ལྟར་གྲོས་བསྡུར་ག་རེ་མོ་ག་རེ་བྱེད་ཀྱི་ཡོད་པ་ན་ད་གང་ལྟར་དེ་གི་གྲོས་བསྡུར་བྱས་ནང་ལ་རྒྱ་གར་ཁེ་ཕན་དེ་དང་པོ་སླེབས་འོ། ད་དུང་གང་ལྟར་ཨ་རིའི་ཁེ་ཕན་དང་པོ་སླེབས་འོ་ན་ད་གི་རྒྱ་གར་ཁེ་ཕན་དང་པོ་སླེབས་འོ་སོ། ད་དེ་འདྲའི་གནས་སྟངས་ཅིག་གི་ཁྲོད་ནས་གྲོས་བསྡུར་བྱས་ན་འགྲིག་གི་ཡོད་དེ་རེད། གང་ལྟར་བས་རྣམ་འགྱུར་བསྟན་དེ་རྣམ་འགྱུར་བསྟན་ཙམ་མ་ཡིན་ད་གང་ལྟར་དེ་གྲོས་བསྡུར་བྱས་ནང་ལ་རྒྱ་གར་ངོས་ནས་ད་གང་ལྟར་རྒྱ་གར་ཁོ་རང་ལ་དཀའ་ངལ་ཞེ་པོ་ཞིག་མ་འཕྲད་ཆེད་དུ་གང་ལྟར་ཨ་རི་གི་སྟོན་རྒྱུ་དེ་ད་ཅིག་ཆ་རྐྱེན་ཁ་ཤས་ཡང་ཁས་ལེན་དེ་འདྲ་བྱས་ཡི་ཆ་ཤས་ཡོད་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཁས་ལེན་དང་པོ་དེ་ད་ལྟ་རྒྱ་གར་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་གེ་སི་དེར་ག་ལ་གང་འཚམ་ཉོ་བས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་ཙམ་ནས་ཨ་རིའི་གསེར་ཉོ་བས། ཨ་ནི་དེ་ཙམ་མ་ཡིན་པ་ད་གང་དུ་ཁ་ལོ་ཕར་ཚུར་ད་ཅིག་སྐད་ཆ་བཤད་དང་དེ་འདྲ་གི་ད་གང་ཚོ་ད་མེག་འདྲ་བོ་དང་དེ་འདྲ་ཅ་ལག་མང་པོ་རོ་ད་དེ་འདྲ་མང་པོ་ཞེ་པོ་ཞིག་རྒྱ་གར་གྱིས་ཉོ་བས། ད་ཅིག་འཆར་གཞི་ཡང་མིན་དེ་འདྲའི་གང་ལྟར་འཆར་གཞི་ཚོ་ཁས་ལེན་བྱེད་ཀྱི་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ད་གནས་ཚུལ་འདྲ་བོ་ཅིག་དེང་སང་ནས་ཁ་ད་དེ་འདྲ་དེང་གི་ཡོད་ད་ཁ་སང་ཚེས་31་ཉིན་སོགས་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་རྒྱ་གར་དང་རྒྱ་གར་ལ་ཕར་ཚོང་ཁྲལ་རྒྱག་དང་འབྲེལ་བའི་ཐོག་ནས་ནས་དེ་ད་སྐད་ཆ་ཁྱད་མཚར་ལ་ཡི་འདུག་ག་ལ་འདུག་ལབ་ན། ད་དེ་ད་ཁ་སང་ཚེས་30་ཉིན་སོགས་ལ་ག་ལ་ཟེར་ན་རྒྱ་གར་ལ་རྦད་དེ་ཚོང་གི་དོན་ཁྲལ་ཙམ་མ་ཡིན་པ་ཉེས་པ་བཏང་ཡིན། ག་རེ་ཉེས་པ་བཏང་ལབ་ན་ར་ཤི་ཡ་ས་ནས་སྣུམ་ཉོས་འདུག་གེ་སི་ཉོས་འདུག་ར་ཤི་ཡ་ས་ནས་མཚོན་ཆ་ཉོས་འདུག་དེར་སོང་ཙང་ཉེས་པ་བཏང་ལ། ཡང་ཁ་སང་ཚེས་32་ལོ་ག་ཚེས་31་ཉིན་སོགས་ལ་ཁྲོམ་ག་ལ་ཟེར་ན། རྒྱ་གར་དང་ར་ཤི་ཡ་གཉིས་ག་རེ་བྱེད་ན་བྱེད་ཟེར་ཁོ་ལ་འབྲེལ་བ་ཞིག་གང་ཡང་མེད་ཟེར། ག་རེ་ཟེར་ན་རྒྱ་གར་གྱི་དཔལ་འབྱོར་དེ་ཌེཌ་ལབ། ད་རྒྱ་གར་དཔལ་འབྱོར་དེ་ཤི་ཚར་ཟེར། འོ་དེ་འདྲ་སོང་ཙང་དཔེར་ན་ད་ལྟའི་ཆར་ར་ཤི་ཡ་ལ་དཔལ་འབྱོར་དཀའ་ངལ་འཕྲད་ཡོད་རེད། འོ་དེ་འདྲ་སོང་ཙང་དཔལ་འབྱོར་ཤི་སྐྱོ་གཉིས་ག་རེ་བྱེད་ན་ཁྱད་པར་ཞིག་གང་ཡང་མི་འདུག་ཟེར། ཁོ་ག་རེ་བྱེད་ན་བྱེད་ཟེར། གང་ལྟར་ད་དེ་འདྲའི་སྐད་ཆ་བཤད། འདིར་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་རི་དང་པ་ཀི་སི་ཐན་གཉིས་བར་ལ་གང་ལྟར་གན་རྒྱ་ཞེ་པོ་བཞག་ཡོད། ཡང་མ་འཆར་གཞི་ཞེ་པོ་ག་རེ་དེ་འཆར་གཞི་ག་རེ་ཟེར་ན་ད་ལྟ་པ་ཀི་སི་ཐན་ནང་ལ་སྣུམ་གྱི་དེར་མཛོད་ཁང་ཤུགས་ཆེ་བོ་ཞེ་པོ་རྒྱག་གི་དེ་འདྲའི་འཆར་གཞི་བཏིང་གི་ཟེར། དེ་མཛོད་ཁང་བརྒྱབ་ཚར་རྗེས་ལ་གཅིག་བྱས་ན་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་སྣུམ་བཙོང་སྲིད་ཀྱི་རེད་ད་ལབ་འདི་འདྲའི་སྐད་ཆ་དེ་བཤད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་ད་ཊམ་གྱིས་ད་ལྟའི་ཆར་ཅིག་ཡང་པ་ཀི་སི་ཐན་ལ་ཉེ་བོ་བྱེད་ཀྱི་ཡོད་གནས་སྟངས་དང་བསྟན་གྱི་འདུག་བ། རྦད་དེ་པ་ཀི་སི་ཐན་མཉམ་དུ་གན་རྒྱ་བཞག་ཟེར་ཟེར་དེ་ཙམ་མ་ཡིན་པ། པ་ཀི་སི་ཐན་ལ་ཚོང་གི་ཁྲལ་རྒྱབ་སྐྱོར་དང་རྒྱ་གར་ལ་ཚོང་ཁྲལ་རྒྱབ་ན་པ་ཀི་སི་ཐན་ལ་ཉུང་ང་རྒྱབ་འདུག་པ་ཀི་སི་ཐན་ལ་ཁྲལ་19%། རྒྱ་གར་ལ་ཁྲལ་25%། འོ་དེ་འདྲ་སོང་ཙང་ཊམ་གྱིས་དེ་ད་ཡང་ཁྱད་ཐོར་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་དེ་ད་སྔོན་ལ་བཤད་པ་ནང་ལྟར་གྱི། ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཚོང་གི་ཁྲལ་རྒྱག་མཁན་ཚོ་དཔལ་འབྱོར་ཁོ་རང་གི་དམིགས་ཡུལ་དང་ཁེ་ཕན་ཙམ་མ་ཡིན་པར་ཆབ་སྲིད་ཐོག་ནས་འདི་སྒང་ལ་ཞེ་པོ་ཞིག་ལྟ་ཡི་འདུག་ལབ་པ་རེད། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ཧོབ་འདི་ད་རྒྱ་གར་ལ་མ་དགའ་བ་དང་རྒྱ་གར་ལ་ཁྲལ་རྒྱག་ཚོ་ད་དང་པོ་དེ་དཔེར་ན་ཚོང་གི་ཐོག་ནས་ད་ད་ལྟ་ག་ཟེར་དེ་དཔེར་ན་ཨ་རི་ངོས་ནས་རྒྱལ་ཁབ་གཞན་པ་མཉམ་དུ་གན་རྒྱ་བཞག་དགོས། རྒྱལ་ཁབ་གཞན་པ་ངོས་ནས་རྒྱལ་ཁབ་གཞན་པ་ཁ་ཤས་ངོས་ནས་ཨ་རིའི་ཆ་རྐྱེན་ག་རེ་ཁས་ལེན་བྱེད་ཟེར་ན། ཨ་ནི་ཨ་རིའི་ཅ་ལག་སོགས་དེ་རྒྱལ་ཁབ་སོ་ན་སླེབས་སྐབས་སུ་ད་ཅིག་ཁྲལ་ཞེ་དྲག་རྒྱག་གི་མེད་པ་དེ་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་དེ་རྒྱ་གར་རྩ་བ་ནས་ཁས་ལེན་བྱེད་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་འདྲ་བོ་བཤད་ན་ཕལ་ཆེར་འཛམ་གླིང་ནང་ལ་ཁྲལ་གྱི་རྙོག་དྲ་ཆེ་ཤོས་ཁྲལ་ཤུགས་ཆེ་ཤོས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་དཔེར་ན་ཊམ་ཁོ་རང་ལབ་ཡི་འདུག་བ། ག་རེ་ཟེར་ན་རྒྱ་གར་ངོས་ནས་ང་ཚོ་ཨ་རི་ལ་ཅ་ལག་མང་པོ་བཙོང་གི་འདུག་ད་ཡིན་ན་ང་ཚོ་ཨ་རི་ངོས་ནས་ཁོ་ཚོ་རྒྱ་གར་ས་ནས་ཅ་ལག་ཉོ་ཐུབ་ཀྱི་མི་འདུག་ག་རེ་བྱས་ཉོ་ཐུབ་མི་ཟེར་ན་དཔེ་ཁོ་ཚོ་ཁྲལ་རྙོག་དྲ་མང་དྲགས། ཁོ་ཚོ་ཁྲལ་མཐོ་དྲགས་ནས་ཉོ་ཐུབ་མི་འདུག་ལབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ཁྲལ་མཐོ་ཚོ་རྒྱ་གར་གྱི་ལས་ལ་བཅག་གི་ཡོད་མ། དེ་འདྲ་སོང་ཙང་ཚོང་གི་ཐོག་ནས་ཊམ་དེ་དགའ་གི་ཡོད་མ་རེད་ལབ་རེད། དེ་མཉམ་དུ་ད་གཉིས་པ་དེ་ཆབ་སྲིད་སྒང་ནས་ད་དེ་དང་པོ་དེ་ལ་ད་ཁ་སང་དུ་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་ཡོང་སྐབས་སུ་མཐའ་མ་དེ་ལ་ད་བས་ཁོ་གཉིས་དམག་མཚམས་བཞག་གང་ལྟར་དཀའ་ངལ་སེལ་སྐབས་སུ་འདི་དཀའ་ངལ་དེ་ཊམ་གྱིས་སེལ་ཡོད་ལབ་རེད། ཊམ་གྱིས་བར་འདུམ་རྒྱག་ལབ། ཡིན་ན་དེ་བར་འདུམ་རྒྱག་དེ་བར་འདུམ་རྒྱག་དེ་ཊམ་གྱིས་བར་འདུམ་རྒྱབ་ཡོད་པ་དེ་པ་ཀི་སི་ཐན་ཁས་ལེན་བྱས་སོང་། ཁས་ལེན་བྱས་ཙམ་མ་ཡིན་པ་ཊམ་ལ་དཔེ་ཐུགས་རྗེ་གནང་ལབ་སོང་། ཡིན་ན་རྒྱ་གར་གྱིས་རྩ་བ་ཉིད་དེ་ཁས་ལེན་བྱས་མ་སོང་ང་། དེ་ཊམ་འབྲེལ་བ་ཡོད་མ་ལབ། དེ་ལ་ལྡོག་སྟེ་གང་ལྟར་རྒྱ་གར་དང་པ་ཀི་སི་ཐན་ཁོ་རང་གཉིས་སྐད་ཆ་བཤད་ནས་ཁོ་གྲོས་བསྡུར་བྱེད་ཀྱི་མ་གཏོགས་དཀྱིལ་མ་ལ་གཅིག་གི་ཚང་རྒྱུ་ཡོད་མ། གང་ལྟར་ཊམ་གྱིས་བྱེད་རྒྱུ་རེད་རྩ་བ་ཉིད་དེ་ཁས་ལེན་བྱས་མ་སོང་ང་། རོ་ད་དུང་བྱས་ན་གང་ལྟར་དེ་གི་བྱས་རྗེས་དེ་ཊམ་ལ་རྒྱ་གར་གྱིས་སྤྲད་མ་སོང་ང་། འོ་དེར་སོང་ཙང་དེ་ནས་ཅིག་དགའ་གི་ཡོད་མ་རེད། དེ་གཉིས་པ་དེ་ད་ཁ་སང་དུ་པ་ཀི་སི་ཐན་ངོས་ནས་ཊམ་དང་འབྲེལ་བའི་ཐོག་ནས་ཡང་ཐག་གཅོད་གལ་ཆེ་བོ་ཞིག་ག་བྱས་ལབ་ན། ད་དེ་ཊམ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་དགོས་ཀྱི་ཡོད། དེ་རིང་གང་ལྟར་བས་ཐག་གཅོད་དེ་འདྲ་གི་ཅིག་གང་ལྟར་གསལ་བསྒྲགས་གལ་ཆེ་བོ་ཅིག་པ་ཀི་སི་ཐན་བྱས་རོ། རྡོག་རྡོག་གང་ལྟར་ཊམ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་དེ་འདྲ་གང་ལྟར་མི་ལ་གང་ལྟར་ངོ་སྤྲོད་བྱས་པ་ན་འགྲིག་གི་ཡོད་པ་དེ་ལ་གང་ལྟར་པ་ཀི་སི་ཐན་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་བྱས་རོ། དེ་འདྲ་སོང་ཙང་ཊམ་ག་ལ་གང་འཚམ་དགའ་རོ། འདི་སྐབས་སུ་རྒྱ་གར་དེ་འདྲ་སྐད་ཆ་ཊམ་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པའི་སྐད་ཆ་ཁོ་རང་མི་འདུག་བ། དེ་འདྲའི་སྐད་ཆ་གི་ཟིན་བྲིས་ཁོ་རང་མི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གི་ཆབ་སྲིད་གནས་སྟངས་ནི་ད་ཊམ་ཏིག་རྒྱ་གར་ལ་མ་དགའ་བ་དང་རྒྱ་གར་ལ་གང་ཏིག་གང་ལྟར་མ་བདེ་བའི་ཐོག་ནས་དེ་འདྲའི་གི་ཅིག་ད་ཅིག་ཁྲལ་རྒྱག་པ་རེད། ཡང་དེ་འདྲའི་ད་ལྟའི་ཆར་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ད་དེ་ཡང་རྡོག་རྡོག་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཁ་ལོ་ད་ཅིག་གནད་དོན་འདི་སྒང་ལ་ཞེ་པོ་ཅིག་གཏིང་ཟབ་པོ་མགོ་ཚོས་མེད་པ། ཡང་མ་ཁ་ལོ་གང་ལྟར་ཁ་ཡེངས་མེད་ཐོག་ནས་ཐག་གཅོད་མང་པོ་བྱས་འདུག་བ། འདི་མཉམ་དེ་ཙམ་མ་ཡིན་པ་ཁ་ལོ་ད་ཅིག་ཁོ་རྒྱལ་ཁབ་རྒྱལ་ཁབ་འབྲེལ་བ་ཙམ་མ་ཡིན་པ། ཨིན་ཇི་སྐད་དུ་མ་སོང་ན་པར་སོ་ནལ་ལབ་རོ་བ། མི་སྒེར་སྒེར་གྱི་དེ་སྒང་ལ་ཁོ་ཤུགས་ཆེ་བོ་བརྩི་གི་འདུག་བ། ཅིག་བྱས་ན་མ་དགའ་བ་ཞེ་པོ་བྱེད་འདུག་དེ་རིགས་ག་ད་ལྟ་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ཅིག་བྱེད་ཀྱི་མེད་རེད་བསམ། ད་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་ཡིན་ན་གང་ལྟར་གལ་ཆེ་བོ་དེ་ད་དུང་ད་ལྟ་རྒྱ་གར་དང་ཨ་རི་གཉིས་བར་གྱི་ད་ཅིག་ཚོང་དཀའ་ངལ་དེ་གང་འདྲ་སེ་གྲོས་བསྡུར་བྱེད་འདུག་གང་འདྲ་སེ་བས་ཁོང་ཚོ་དཀའ་ངལ་དེ་སེལ་གྱི་མ་ཁོང་ཚོ་ལྟ་ཡ་འདྲ་བོ་ཅིག་བྱས། ད་ཆ་དེ་ཡང་རྡོག་རྡོག་གང་ལྟར་ད་ཨ་རི་ངོས་ནས་ད་ཅིག་ཨེ་ཤི་ཁ་ཚ་དེ་འཇར་པན་དང་ལྷོ་ཀོ་རི་ཡ་དང་ད་ལྟ་ཅིག་ཧྥི་ལི་པིན་དང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་ཚོ་ནས་གན་ད་བཤད་སྐབས་སུ་གང་ལྟར་ཨ་རིའི་དོན་གཅོད་ཆ་རྐྱེན་མང་པོ་ཁས་ལེན་བྱས་སོང་། ད་དེ་འདྲ་བོ་ཅིག་རྒྱ་གར་གྱིས་ཁས་ལེན་བྱེད་ཀྱི་ད་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་གསུམ་པ་དེ། ད་དེ་ག་རེ་སྐོར་ལ་ཆེད་དུ་ད་དེ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཁོ་རང་ངོས་ནས་ད་ཅིག་ག་ལ་ད་ཨ་རི་མཉམ་དུ་ཨ་ནི་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་དེ་འདྲ་གང་ལྟར་བས་སྲིད་ཇུས་ཤིག་ཟིན་མིན་པ་རེད་བ། ཨ་ནི་ད་དེ་གི་སྲིད་ཇུས་ཟིན་མེད་ད་ཅིག་དམིགས་ཡུལ་འདྲ་བོ་ད་རྡོག་རྡོག་གང་ལྟར་ཨ་རི་ལ་ཅིག་ཚོང་གི་ཐོག་ནས་ཁེ་བཟང་རག་ཡ། ཨ་ནི་ག་ལོ་ད་ཅིག་དཔལ་འབྱོར་གྱི་ཐོག་ནས་གང་ལྟར་བས་གོ་སྐབས་ཤིག་རག་ཡ་ཆེད་དུ་ཨ་ནི་ཁོ་རེ་དེ་ཁྲལ་རྒྱག་ཡ་ལ་རོ། ད་དེ་ལབ་པ་ནང་ད་ངའི་གནས་ཚུལ་གྱིས་ད་ཅིག་ཚོང་གི་ཐོག་ནས་ཁེ་བཟང་ཅིག་རག་གི་འདུག་རག་གི་མི་འདུག་དཔལ་འབྱོར་ཐོག་ནས་གོ་སྐབས་ཤིག་རག་གི་འདུག་རག་གི་མི་འདུག་ཨ་ནི་གལ་སྲིད་གོ་སྐབས་རག་གི་མེད་ན་གྱོང་རག་ཡོད། དེར་སོང་ད་འདི་གང་ལྟར་ཁེ་ཕན་ག་འདྲ་འདྲ་ཡོང་གི་ཡོད་མེད་སྐོར་ལ་ད་ཅིག་ང་ཚོ་ཅིག་ ཆ་ཞིག་ད་དེ་ཡང་དང་པོ་དང་ལ་ད་དཔེར་ན་ང་ཚོ་ཁེ་ཕན་སྒང་ནས་ཆ་བཞག་ན་ཁེ་ཕན་ཞིག་ད་100%ཡར་ལ་བར། ད་དཔེར་ན་ཁེ་ཕན་ག་རེ་ཟེར་ན་ད་དཔེར་ན་ད་དེང་སང་ཉེ་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འཇར་པན་དང་ཡུ་རོབ་སྤྱི་མཐུན་ཚོགས་པ་རྒྱལ་ཁབ་མང་པོ་དེ་གན་རྒྱ་བཞག་པ། དེ་གན་རྒྱ་བཞག་སྐབས་སུ་རྒྱལ་ཁབ་མང་པོ་ངོས་ནས་ཨ་ནི་ཨ་རིའི་བསྟན་རྒྱུ་ཆ་རྐྱེན་དུ་ཁས་ལེན་བྱས་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་དེང་སང་ཉེ་ཆར་རང་འཇར་པན་དང་ཨ་རི་གཉིས་བར་ད་ཅིག་ཚོང་གན་རྒྱ་བཞག་སྐབས་སུ་དེའི་སྐབས་སུ། ཨ་རིའི་ངོས་ནས་ཨ་ནི་འཇར་པན་ལ་ཕར་རྒྱབ་སྐྱོར་དེར་ཁྲལ་ལ་ཕར་ཆེར་25%ནས་རྗེས་ལྔ་ནས་མར་ཕབ་ཡིན་པ་རུ། ཨ་ནི་དེ་ཕབ་ཚར་རྗེས་ལ་ཨ་ནི་དེའི་ཚབ་ལ་འཇར་པན་གྱིས་ག་རེ་ཁས་ལེན་བྱས་ཟེར་ན། ད་དང་པོ་དེ་ལ་ཨ་རིའི་རྩ་ནས་དེ་རེད། ད་ཅིག་ཨ་རི་གི་འབྲས་མང་པོ་ཞེ་པོ་ཞིག་འཇར་པན་གྱིས་ཉོ་བས་རུ། ཨ་ནི་འབྲས་ཉོས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་འཇར་པན་ངོས་ནས་ཨ་ནི་ཨ་རིའི་ནང་ལ་ཕར་ཆེར་ད་ཅིག་ཚོང་དང་མ་རྩ་ཕར་ཆེར་ད་ཨ་རིའི་ཌོ་ལར་ཐེར་འབུམ་550དེ་རུ་ད་མ་རྩ་བཏང་ཡ་དེ་རིགས་ཀྱི་ཚོང་རྒྱག་ཡིན་པའི་ཁས་ལེན། དེ་ཙམ་མ་ཡིན་པ་གང་ལྟར་འཇར་པན་ཁྲོམ་ར་ནང་ལ་ཨ་ནི་ཨ་རིའི་ཅ་ལག་ཚོ་གང་ལྟར་ད་ཁྲལ་ཞེ་དྲག་མེད་པའི་ཐོག་ནས་ཡོང་ཆོག་གི་དེ་འདྲ་ཁས་ལེན་བྱས་སོང་། འོ་དེར་སོང་ཙང་དེ་ཁས་ལེན་བྱས་སོང་ཨ་རི་ལ་ཁེ་བཟང་རག་རུ་བ་རུ། ཨ་ནི་དེ་མཉམ་དུ་ད་འཇར་པན་གྱི་རྗེས་ནས་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་རི་གཉིས་བར་ལ་འབྲེལ་གཏུག་བྱས་རུ། ཨ་ནི་དེ་འབྲེལ་གཏུག་བྱེད་སྐབས་སུ་ཡང་ཡུ་རོབ་སྤྱི་མཐུན་ཚོགས་པའི་ཁྲལ་དེ་ཕལ་ཆེར་50དེ་ནས་མར་25ལ་བཅག་ཨ་ནི་དེའི་ཚབ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དང་པོ་དེ་ལ་ཁས་ལེན་ག་རེ་བྱས་ཟེར་ན། ཨ་ནི་ཨ་རིའི་རྩ་ནས་ཕལ་ཆེར་ད་ཨ་རིའི་དེར་ད་ཅིག་ད་ང་ཚོ་གེ་སི་སྣུམ་ཕལ་ཆེར་ཌོ་ལར་ཐེར་འབུམ་750ཡི་ཉོ་བའི་ཁས་ལེན་བྱས་སོང་ང་། རུ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་ནང་དེར་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཚོང་དུ་མ་རྩ་ཕལ་ཆེར་ཡང་ཐེར་འབུམ་550དེར་བཏང་ཡིན་པ་དེ་ཁས་ལེན་བྱས་སོང་། དེར་སོང་ཙང་ཨ་ནི་དེ་ཁེ་བཟང་དེ་རག་རུ་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་གི་རྗེས་ལ་ཧྥི་ལི་ཕིན་མཉམ་དུ་གན་རྒྱ་བཞག་སྐབས་སུ་ཨ་ནི་དེ་སྐབས་སུ་ཧྥི་ལི་ཕིན་ངོས་ནས་ཡང་ཨ་རི་ལ་དེར་ད་དམག་དང་དེ་ཚོ་ནས་གོ་སྐབས་སྤྲད་རེད་འདུག་བ། དེ་ཏོག་ཏོག་གང་ལྟར་ཐའེ་ཝན་དང་དེར་སྲུང་སྐྱོབ་བྱེད་ཆེད་དུ་ཧྥི་ལི་ཕིན་ནང་ལ་ཨ་ནི་ཨ་རི་དམག་སྒར་རྒྱག་དེ་འདྲ་གི་གོ་སྐབས་ཅིག་སྤྲད་སོང་བ་རུ། ཨ་ནི་དེའི་རྗེས་ལ་ཨིན་ཌོ་ནེ་ཤི་ཡ་མཉམ་དུ་ག་ལ་ད་ཅིག་ཚོང་གན་རྒྱ་བཞག་སྐབས་སུ་ཡང་ད་ཨིན་ཌོ་ནེ་ཤི་ཡ་དང་ཨ་རི་གི་ཅ་ལག་ཅིག་ཡོང་ཆོག་ཨ་ནི་དེ་ཙམ་མ་ཡིན་པ་ཨིན་ཌོ་ནེ་ཤི་ཡ་ངོས་ནས་ཨ་ནི་ཨ་རི་གི་དེ་རེད་ད་ཅིག་གནམ་གྲུ་བཟོ་མཁན་ཀམ་པ་ནི་བོ་ཧིང་རྩ་ནས་གནམ་གྲུ་ཞེ་པོ་ཞིག་ཉོ་ཡ་ཡིན་དེ་རེད་ཁས་ལེན་རུ། ཨ་ནི་དེ་ཙམ་མ་ཡིན་པ་ཝེད་ནམ་མཉམ་དུ་ཚོང་དོན་ནས་གན་རྒྱ་བཞག་སྐབས་སུ། ད་ཁ་སང་ཡང་ད་ལྟ་ཝེད་ནམ་ངོས་ནས་ད་ཅིག་ཁས་ལེན་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་གི་དམག་ཤུགས་ཞེ་པོ་ཤོར་བའི་སྐབས་སུ་དེ་སྐབས་སུ་རྒྱ་མི་ངོས་ནས་ཨ་ནི་དེ་གི་ཚོང་གི་དམག་དེ་ནས་གཡོལ་ཡ་ཡང་དེ་གི་ཚོང་ཁྲལ་དེ་གཡོལ་ཡའི་ཆེད་དུ་རྒྱ་མི་ནང་ལ་ཅ་ལག་མ་བཟོ་བ་བྱས་ཨ་ནི་ཝེད་ནམ་ནང་ལ་ཅ་ལག་བཟོས་ནས་ཝེད་ནམ་ནས་ཐད་ཀར་ཨ་རི་ལ་བཏང་གི་ཡོད་རེད་བ། འོ་དེར་སོང་ད་དེ་འདྲས་ཀྱི་བཏང་ཚང་མ་ཝེད་ནམ་བཀག་ཡ་ཡིན་པ་དེ་ཁས་ལེན་བྱས་རེད་བ། འོ་དེ་ཚོ་གང་ལ་ད་ཨ་རི་ཁེ་བཟང་རེད་བ། དེར་སོང་ད་དང་པོ་དེ་ལ་ཨ་ནི་དེ་འདྲས་ཀྱི་ཁེ་བཟང་རག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལ་དེ་ཁེ་བཟང་དམིགས་བསལ་བ་དེ་ག་རེ་ཟེར་ན། ད་དེ་སྤྱི་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེའི་རྒྱལ་ཁབ་ཚོ་ལ་ཚོང་དང་ཁྲལ་མང་པོ་བཅག་སོང་བ་རེད་ན། དེ་ཁྲལ་དེ་བཅག་ག་བྱས་ཙམ་མ་གཏོགས་དངོས་གནས་ཚུལ་ང་ཚོ་ད་དེ་ལྟར་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་མ་ཆགས་སྔོན་གྱི་ཁྲལ་ལྟ་སྐབས་སུ་དེ་རྦད་མང་པོ་ཆགས་ཚར་བ། དེ་བཅག་རྒྱུ་གང་ཡང་མ་རེད་བ། ད་དེ་ཌོ་ནལ་ཊམ་ཁོ་རང་གི་ཁྲལ་བརྒྱབ་ཚར་རྗེས་ནས་ཁོ་ཁྲལ་ཉུང་རུ་བཏང་རྒྱུ་མ་གཏོགས་ཐོག་མའི་ཁྲལ་དེ་འདྲ་རང་རེད་མི་འདུག་བ། དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་དེ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་རིའི་སྲིད་འཛིན་ཐེངས་གཉིས་པ་མ་ཆགས་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་འཇར་པན་ལ་ཕར་ཚོང་དོན་ཁྲལ་དེ་2%རེད་འདུག་བ། ད་2%ལས་སྐབས་སུ་ད་ལྟའི་ཆར་25ཆགས་ཡོད། 25ལས་སྐབས་སུ་ད་སྤྱིར་བཏང་ཊམ་ཁོ་རང་གི་ཁྲལ་དེ་མར་བཅག་ཡ་བཅག་དེ་ད་རུང་ཐག་རེད་འདུག 2%ནས་25ལ་ཞེ་པོ་ཐག་ཕར་འགྲོ། ད་རུང་དེ་གི་ཁེ་བཟང་ཅིག་ཡོད་རེད་བ། རོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་ལ་1.2%རེད་འདུག་བ། ད་ད་ལྟའི་ཆར་25རེད་བ། ད་དེ་བཅག་ག་ཆེན་ཞེ་པོ་འཕར་འདུག་ཨ་ནི་དེ་མཉམ་དུ་དབྱིན་ཇི་འདྲ་བོ་ལ་ཆ་བཞག་ན་1.3%རེད། ཡིན་ན་ད་ལྟའི་ཆར་དབྱིན་ཇི་དེ་ཁྲལ་དེ་ཕལ་ཆེར་10ཟེར་བ། དེར་སོང་ཙང་ཁོ་བཅག་ག་ཆེན་འཕར་འདུག་བ། འོ་དེར་སོང་ད་དེ་ཚོ་གང་ནས་གང་ལྟར་ཁེ་བཟང་ཨ་རི་ལ་100རག་ལ་རེད་བ། ད་དེ་ཡང་དཔེར་ན་ཁེ་བཟང་རག་དང་མ་རག་དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་འདིར་ད་ཅིག་ཚོང་གི་ཁྲལ་ཚོ་རྒྱ་གར་འགོ་ཚུགས་པ་ནས་བཟུང་བྱས་ད་དཔལ་འབྱོར་སྒང་ལ་མཁས་དབང་མང་པོ་གིས་ཚོད་དཔག་ག་བྱས་ན་ད་གང་ལྟར་ཨ་རིའི་དཔལ་འབྱོར་ལ་ཞེ་པོ་དཀའ་ངལ་ཞེ་པོ་དོ་ཕོག་འཕྲད་ཀྱི་ཡོད། དེ་རིང་ཚོད་དཔག་བྱས་རོགས། ད་ནས་དེ་ཚོད་དཔག་བྱས་ནས་ད་ལྟ་བར་དུ་དེ་རིང་དཀའ་ངལ་ཅིག་གང་ཡང་འཕྲད་མི་འདུག་ལོ། དེ་ལས་ལྡོག་སྟེ་སྤྱི་ཟླ་7པ་8པ་ནང་ལ་ཕལ་ཆེར་ཨ་རིའི་དཔལ་འབྱོར་3ཙམ་ཡར་འཕར་ཡོད་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཟས་ཚོང་གོང་དེ་ཞེ་དྲག་འཕར་མེད་སྐད་ཆ་བཤད་འདུག་དེར་སོང་ཙང་ད་ལྟ་བར་དུ་ཞེ་པོ་ཅིག་གང་ལྟར་གྱོང་རག་མེད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཅག་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཅིག་ཁེ་བཟང་རག་ཡི་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཅག་ཨ་ནི་ད་དེ་གི་མཉམ་དུ་ད་གྱོང་འདྲ་བོ་དེ་ད་ག་རེ་ད་དེ་ད་ག་ཟེར་དེ་ད་རྒྱལ་ཁབ་མང་པོ་ངོས་ནས་དེ་འདྲ་ཨ་རིའི་ནང་དེར་ད་ཅིག་ཚོང་གི་ཐོག་ནས་མ་རྩ་ཞེ་པོ་ཞིག་ངས་དེ་འདྲ་སྐད་ཆ་བཤད་ད་དེ་ད་ཁོང་ཚོ་ཐག་གཅོད་བྱས་མ་གཏོགས་ལག་ལེན་སྒང་ལ་ཏིག་ཙམ་སླེབས་ཁག་པོ་རེད་ལབ། འོ་ད་སོང་ཙང་གྱོང་དང་པོ་དེ། ཨ་ནི་གྱོང་གཉིས་པ་དེ། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཚོང་གི་ཁྲལ་དེ་ཚོ་རྒྱག་ཡི་སྐབས་སུ་ཌོ་ནལ་ཊམ་གྱིས་ཏག་ཏག་བཟོ་ས་འདི་ས་ཡིན་ན་མེད་རྒྱ་ནག་ཆགས་ཡོད་རེད་བ། དེ་ནས་རྒྱ་ནག་ཆགས་ནང་ད་གི་རྒྱ་ནག་མཉམ་དུ་ཊམ་གྱིས་གན་རྒྱ་ཞེ་དྲག་བཞག་ཐུབ་མ་ཞུ་བཞག་ཐུབ་མེད་པ་ཙམ་མ་ཡིན་པ། རྒྱ་ནག་ངོས་ནས་ད་ཨ་རི་དེ་འཇུག་ཆ་རྐྱེན་ཞེ་པོ་ཅིག་ཁས་ལེན་བྱེད་ཐུབ་མི་འདུག་ལབ། གལ་སྲིད་ཁོང་ཚོ་གིས་ཁས་ལེན་བྱས་ཡོད་པ་ནི་ད་གང་ལྟར་དེ་གི་ཚབ་ལ་ཡང་ཨ་རི་ཡང་ཁས་ལེན་བྱེད་དགོས་བྱུང་ཞེས་ལབ། ད་དེ་ཡང་དཔེར་ན་ཁ་སང་དུ་ཨ་རིའི་ངོས་ནས་རྒྱ་ནག་ལ་ཕར་ཚོང་ཁྲལ་ཤུགས་ཞེ་པོ་རྒྱག་སྐབས་སུ་དེ་སྐབས་སུ་རྒྱ་ནག་ངོས་ནས་ཚུར་ད་རང་རྒྱབ་རེད་བ། ག་ད་གཉིས་ཆར་གྱི་ཁྲལ་100སྒང་ལ་བརྒལ་རེད་བ། ཨ་ནི་རྦད་དེ་ཁྲལ་དེ་ལ་རྒྱ་གར་ཙམ་མ་ཡིན་དེ་གི་མཉམ་དུ་རྒྱ་གར་ཕན་ཚུན་གཉིས་བར་ལ་ད་ཅིག་ཅ་ལག་བཙོང་ཡས་ད་ཅིག་ཅ་ལག་གལ་ཆེ་མང་པོ་ཞེ་པོ་ཞིག་བཀག་རེད་བ། དཔེར་ན་རྒྱ་མིའི་ངོས་ནས་ཕར་ཨ་རི་ལ་བཏང་ཡ་དེ་རེད། ད་ཅིག་རང་བྱུང་ཐོན་ཁུངས་རེ་ཨར་ཐི་ལབ་ནས་བཙོང་ཡ་བཀག་སོང་བ། དེ་འདྲ་བྱས་ན་ཨ་རི་ལ་དཔེ་གལ་ཆེ་ཆགས་ཀྱི་འདུག་བ། དེ་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་རྒྱ་མིས་བཏང་དགོས་ཟེར་ན་དེའི་ཚབ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་རེ་ཁས་ལེན་བྱས་ཟེར་ན་ཨ་རིའི་ནང་ལ་རྒྱ་ནག་ཕྲུ་གུ་ཚོ་སློབ་སྦྱོང་བྱེད་ཐོབ་ཐང་སྤྲད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་རྒྱ་ནག་མཉམ་དུ་ཞེ་དྲག་བྱེད་ཐུབ་མེད་འོ་ཡང་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་ཞིག་བྱས་ཨ་ནི་ཡང་གྱོང་རག་ག་རེ་ལ་དེ་འདྲ་བཤད་མཁན་འདྲ་བོ་ཅིག་ཡོང་། ད་འདི་གི་མཉམ་ད་གྱོང་གསུམ་པ་རུ་ད་འདི་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕྱིའི་རྒྱལ་ཁབ་ནས་ཚུར་གང་ལྟར་ཨ་རི་ལ་ཡོང་མཁན་ཅ་ལག་མང་པོ་ལ་ཁྲལ་བརྒྱབ་འདུག་བ། རེད་བ། འདི་ཁྲལ་བརྒྱབ་ནང་ད་གི་འདི་གི་ཁྲལ་འདི་དཀའ་ངལ་དེ་རྒྱལ་ཁབ་ཚོ་ཙམ་མ་ཡིན་པ་ཨ་རིའི་མི་མང་ལ་འཕྲད་ལ་ག་རེ་ཟེར་ན། ད་དེའི་ཅ་ལག་དེ་ཨ་རི་ལ་དབོར་གྱི་རེད་བ། ཨ་རི་དབོར་ཚར་རེད་རྗེས་ལ་ཕར་ཨ་རི་ཁྲལ་ཞེ་པོ་བརྒྱབ་ན་ཁྲལ་བརྒྱབ་ན་དེ་ཁོང་ཚོ་དེ་མར་ཁྲོམ་ར་ནང་ལ་ཁྲལ་དེ་ཞེ་པོ་སྤར་གྱི་རེད་གོང་དེ་ཡ། གོང་དེ་སྤར་ན་མཐའ་མ་སུ་ལ་གྱོང་རག་རེད་ཟེར་ན་དེ་ཅ་ལག་ཉོ་མཁན་དེ་ལ་གྱོང་རག་གི་རེད་བ། ད་དེ་ཡང་དཔེར་ན་ངའི་ཅ་ལག་དེ་དཔེར་ན་ཨ་རི་ལ་དབོར་གྱི་ཡོད་རེད། ད་ཁྲོམ་མ་སླེབས་སྔོན་ལ་2%མ་གཏོགས་ཁྲལ་2%རེད་ད་རེད་བ། ད་ཁྲལ་2%བྱས་ནས་ད་2%སྐབས་སུ་2%དེ་ལ་ཞིག་པའི་གོང་ཚད་ཅིག་མ་གཏོགས་དེ་ནས་ཡར་ཞེ་པོ་སྤར་གྱི་མ་རེད་བ། རེད་བ། ད་ད་ལྟའི་ཆར་15%གྱི་སྐབས་སུ་15ནང་ད་གི་ཁོ་གོང་སྤར་གྱི་རེད་བ། ད་སོང་ཙང་དེ་གི་ཐོག་ནས་ཨ་ནི་ཨ་རིའི་མི་མང་ལ་གྱོང་རག་གི་རེད་ལབ་ཡང་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་གཞན་འགྲེལ་བཤད་བྱེད་མཁན་ཅིག་གང་ལྟར་ཡོང་གི་འདུག་ད་ཡིན་ན་གང་ལྟར་ཁམས་ད་ལྟའི་ཆར་གང་ལྟར་དེ་འདྲའི་གང་ལྟར་ད་ཁེ་གྱོང་མང་པོ་ཞེ་པོ་འདྲ་བོ་ཅིག་ཡོང་གི་འདུག་ད་སོང་ཙང་ད་ངའི་གནས་ཚུལ་ཁེ་གྱོང་ག་རེ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་རེད། ད་དེ་ག་རེ་ཟེར་ན་ཁོ་དུས་ཚོད་གཅིག་དང་ཉི་མ་ཁ་ཤས་ནང་ལ་ཧ་གོ་ཡ་དེར་ཁེ་ཡ་མ་རེད། དེ་ལ་ལྡོག་སྟེ་ཁོ་ཕུགས་རྒྱང་རིང་པོ་ལྟ་གལ་སོང་། ད་དེ་སྐོར་ལ་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཤ་མ་ཡང་ཏིས་གང་ལྟར་ད་ཏིས་ད་ད་དུང་ཏིས་བཤད་ད་འདུག་དེ་ན་ཏིས་ད་རིང་དྲགས་ཉེ་འདྲ་བོ་ཅིག་ཆ་དར་སོང་། ད་དེ་རིང་འདི་ལ་ངས་མཚམས་བཞག་དེ་མཉམ་དུ་ག་ཟེར་ད་ད་ངས་དེ་རིང་བརྙན་ཐུང་མཚམས་མ་བཞག་ངས་ལ་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་སྐུལ་ཅིག་ག་རེ་ཞུ་ཡ་ན་ད་དེ་ག་ཟེར་དེ་ད་ག་ཟེར་ངས་བརྙན་ཐུང་གཟིགས་རྒྱུ་ཅིག་ཕན་གྱི་ཡོད་པ་ཅིག་ག་ད་ཕའི་ཁྱད་པར་བཟོས་ཡོད་ན་ཨ་ནི་ཕར་ཚུར་གང་མང་མང་བརྒྱུད་སྐུལ་བྱས་ཨ་ནི་དགའ་རྟགས་སྤྲད་མཆན་དུ་ཅིག་བྲིས་ཐུབ་ན་ཨ་ནི་ང་ལ་ཡང་ཕན་ཐོགས་ཁྱེད་ཚོ་ལ་གང་ལྟར་ཕན་རྒྱ་རྒྱ་རྒྱ་ཅིག་ཐོགས་ཐོགས་ཐོགས་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ང་ནི་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲའི་གང་ལྟར་ངས་རེ་བ་འདྲ་བོ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ནང་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སུ་དང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།